བློ་བདེ་པོ་བྱས་སྡོད་ཨ། ཨ་མ་ལགས་བཞུགས་ཨ། ཨ་མ་ག་ནས་ཡོང་པ། ད་ཨོ་རི་ས་ནས། ཨོ་རི་ས་ནས་འོང་། ལ། ཨེ་ནི་ཨ་མི་རི་ཀ་ལ་སྐྱིད་པོ་འདུག་གས། སྤུ་གུ་ཡོད་པས། སྤུ་གུ་ཚོ་ལས་ཀ་བྱེད་དགོས་རེད། སྤུ་གུ། ག་ག་ག་ སྤུ་གུ་14། སྤུ་གུ་14། ཨོ། ཨ་མ་སྤུ་གུ་14། ཟེར་ན་ང་ཚོའི་མི་ས་ཡ་དྲུག་ལས་14ཕན་ཡོད་ད། རྒན་ལགས་ག་དེ་འཇར་མན་གྲོགས་པོ་ཅིག་ཡོད། རི་མོ་བྲིས་མཁན་ཅིག་ཁོ་ཉི་མ་གཅིག་ང་ཐུག་ག་ཡོང་བྱས། ཁོ་དེ་ཨི་ཟི་རལ་ལ་ཕྱིན་པ་ཡིན་ས། བྱས་ནས་པེ་ལེ་སི་ཐན་ཡིན་ན་ཧ་ནི་ཅིག་ཅིག་ས། ཨ་མ་གཅིག་ལ་ཡ་སྤུ་གུ་ག་ཚོད་ས་བཅུ་གྲངས་ཤིག་འདུག་ད་ཁྱེད་རང་ཚོ་བོད་པ་ཚོས་སྤུ་གུ་མང་ཙམ་བཟོ་དགོས་རེད། དེ་འདྲ་བཤད་བྱུང་བ། རེད་བ། ད་མི་སྤྱིའི་འཛམ་བུ་གླིང་གི་གནས་ཚུལ་ཐོག་ནས་བཤད་ཡ་དང་ཡང་སྒེར་གྱི་སོ་སོའི་ཐོག་ནས་ཡང་མི་ཅིག་སྐྱེ་སྒོ་བཀག་ཡ་བཟོ་འདྲ་ཡང་ཁོ་འབྲེལ་བ་ཡོང་གི་རེད་བ། ད་ང་ཚོ་མི་སྤྱིའི་ཆ་ནས་བཤད་པ་ཡིན་ན་ང་ཚོ་མི་གྲངས་ཀ་ཉུང་བསྡད་ཀྱི་ཡོད་རེད། ཁྱེད་རང་ཚོ་ཕོ་གསར་མོ་གསར་ཚོས་སྤུ་གུ་ཧུར་ཐག་བཟོས་ཨ།